མ་སྐུ་ཁམས་བཟང་། ད་རེས་གུས་པ་འདིའི་ཐོག་བཅར་ནས་མིང་དང་སྣང་བ་ལེན་ཚུལ་གནས་ཚུལ་ལེའུ་23པ་དེ་རྣམ་པ་ཚོ་ནང་ཞུ་འདོད་བྱུང་། ད་ངས་ལེའུ་23པའི་ནང་ལོགས་ནས་ད་ལྟ་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ང་ཚོའི་མིང་དང་སྣང་བ་ལ་ག་རེ་འཛུལ་ཡོད་རེད་ཟེར། ཁ་སང་དགའ་ལྡན་ཕོ་བྲང་གི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་པར་ཅིག་དྲ་ནང་གི་ཐོག་ནས་བཀྲམ་ནས། དེ་དང་མཉམ་དུ་འགྲེལ་བཤད་ག་རེ་བྱུང་ཡོད་རེད་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་ཞབས་པད་སྨན་བཅོས་ནང་ལོགས་བྱུང་ཡོད་རེད་ཟེར། ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད་ཟེར། ཟླ་བ་6གི་ནང་ལོགས་ནས་ཡར་རྒྱས་ཞེ་དྲག་ཆེན་པོ་འགྲོ་གི་རེད་ཟེར་ལབ་ཀྱི་ཡོད་རེད་ཟེར། ལོ་གཅིག་དེ་ནང་ལོགས་ནས་ཡར་རྒྱས་ཆེན་པོ་ཞེ་དྲག་གི་དྲག་སྐྱེད་ཡོང་བ་གི་འདུག་ཟེར་རེ་བ་ཡོད་རེད་ཟེར་སྐད་ཆ་ཅིག་ཡོད་རེད། སྐད་ཆ་དེ་གི་བརྒྱུད་རིམ་ནང་ལོགས་མར་ཅིག་ལྟ་བ་ཡིན་ན། གཟབ་གཟབ་ཅིག་ལྟ་བ་ཡིན་ན། ད་ང་ཚོའི་གི་བློ་ཡུལ་ལ་མ་ཤོང་གི་གནས་ཚུལ་ཅིག་ཡོད་རེད། ང་དང་འདྲ་ཡི་གི་གནས་ཚུལ་ག་རེ་ཡོད་རེད་ཟེར། ང་ཚོའི་ནམ་རྒྱུན་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་པད་དེ་ད་སྙུང་གཞི་བཞེས་ཡ་དེ་སྔ་མ་ནང་ལོགས་སྙུང་གཞི་བཞེས་ཡོད་རེད། ཡིན་ནའང་དེ་ཙམ་ཚབས་ཆེན་པོ་དང་དཀའ་ཚེགས་ཆེན་པོ་དེ་འདྲ་ཡོད་པ་ཅིག་ང་ཚོས་ཚོར་ཡོད་མ་རེད། ད་རེས་འདིའི་ཐོག་ནང་དེ་ཉིད་ཀྱིས་ད་ལོ་གཅིག་ནང་ལོགས་དྲག་ཡག་གི་རེ་བ་ཡོད་རེད་ཟེར་གི་རེད། ཨ་ནི་དཔེ་རྒྱང་ཐག་རིང་པོ་ཞེ་དྲག་འདྲ་བོ་ཅིག་ཨ་ནི་བློ་ཡུལ་དུ་མ་ཤོང་བ་འདྲ་བོ་ཅིག་ངའི་རེ་བ་ན་བྱས་ན་གོང་ས་མཆོག་ད་བདུན་ཕྲག་གཅིག་གཉིས་ནང་ལོགས་ད་འདུག་བྱས་ནས་ནི་ཅིག་ཡ་སངས་དྲག་ཡོང་ཡག་གི་འདུག་བྱས་ནས་རེ་བ་དང་སྨོན་ལམ་དང་འདུག་གསོལ་འདེབས་ཞུ་འདུག་ཡོད། ད་དེ་འདྲ་བའི་གི་ངེད་ཀྱི་སེམས་ཀྱི་ཚོར་བ་དེ་དང་མ་མཐུན་པའི་གི་གནས་ཚུལ་དེ་འདྲ་ཅིག་དྲ་རྒྱ་གི་ཐོག་ནས་བཀྲམ་ཡོང་དུས་ཞེ་དྲག་གི་རྣམ་པ་ཚང་མ་ཡིན་ན་སེམས་པ་ཕངས་ཡོད་ཀྱི་རེད། སེམས་སྡུག་ཡོད་ཀྱི་རེད། ང་ཚོ་ཡིན་ན་སེམས་པ་ཞེ་དྲག་སྐྱོ་ཡོད། ད་ཧ་ལས་སྐྱོ་ཡོད། དེ་ལྟ་བུའི་གི་ད་དེ་འདྲའི་གི་གནས་ཚུལ་དེ་ཚོ། ད་ང་ཚོས་ལས་ཀ་ཟེར་བ་དེ་གཅིག་གཅིག་མི་རེ་སོང་ན་གཅིག་གཅིག་ནང་ནས་བྱས་ཟེར། ང་ཚོ་བོད་སྐད་ཡིན་ན་ནང་ནས་བྱས་ཟེར་དེ་འདྲ་ཅིག་ཡོད་ད། གཅིག་ནང་འགྲོ་མ་འཇུག་ཟེར། ཁྱོད་ཀྱི་ཅན་ངས་ཁྱོད་ཀྱི་ཅན་གཅིག་གི་ཅན་གཉིས་ཀྱི་ཅན་ཡིན་ཟེར་བཤད་ཀྱི་ཡོད་ར། དེ་ངས་ཏོག་ཙམ་བཤད་སྙིང་བྲོ་གི་ཡོད་ད། དེ་ངས་ད་རེས་འདིའི་ཐོག་ཏོག་ཙམ་བཤད་སྙིང་བྲོ་སོང་། སྤྱིར་བཏང་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་པད་ནང་ད་སྙུང་གཞི་བཞེས་ཀྱི་ཡོད་དེ། ང་ཚོ་ད་གྲྭ་ས་ལ་གསར་པ་སྐུ་ནང་ལོགས་སྐབས་དེ་དུས་ནང་ལོགས་ནས་ཞབས་པད་ཀྱི་སྙུང་གཞི་བཞེས་ཀྱི་ཡོད་དེ། 1990་གྲངས་ལོ་ནང་ལོགས་ད་དེ་ང་ཚང་མས་མཁྱེན་གསལ་རེད། ཡིན་ན་ཞབས་པད་སྙུང་གཞི་བཞེས་ན་ཡང་གོང་ས་མཆོག་གི་སྐུ་ལུས་དེ་ཧ་ཅང་གི་སྐུ་གཟུགས་ཐང་པོ་ཞེ་པོ་ཅིག་ཡོད། ཧ་ལས་ཁྱོད་བ་སྤུ་སྐྲ་བྲེགས་ནས་དེ་འདྲ་གི་མཇལ་ཡ་ཡོད་ཅིག་ཨ་ནི་དེ་མི་ཚད་ཀྱི་གོང་ས་མཆོག་གི་དེ་གཡས་གཡོན་གྱི་འཕྲོད་བསྟེན་དང་གང་སའི་ཆ་ནས་གོང་ས་མཆོག་ཁོ་རང་སྒེར་གྱི་ངོས་ནས་ཟེར་ན་མི་འདུག་སྐུ་སྒེར་ངོས་ནས་ཡིན་ན་ཡང་ཞུ་ད་ལུས་རྩལ་སྦྱང་ད་ཡར་སྦྱང་ད་ད་དུས་ཚོད་དེ་ད་ཧ་ལས་ཀྱི་དེ་ཡོད་ར། དབྱིན་ཇི་སྐད་ནང་མ་ཟེར་ཨེག་ཊི་བི་ཊི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ར་ད། ཡོད་ན་ཡང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ད་ལྟ་ཨ་ནི་དགུང་ལོ་90ཕེབས་ཡོད་མ་རེད། 90ཕེབས་མེད་ན་དེ་འདྲའི་གི་སྐུ་གཟུགས་དེ་སྐྱོ་པོ་ཞེ་པོ་ཅིག་ཧབ་དེ་འགྲོ་བ་ནང་བཞིན་ཅིག་ང་དེ་འདྲའི་གི་ཚོར་ཡོང་ཡོད་ད། གང་ནས་འགོ་བཙུགས་སོང་ཙང་ཡིན་ད་ང་ཚོ་ཀོ་རོ་ན་བྷ་རེ་སི་ཡོང་2021ནས་བཟུང་སྟེ་ཨ་ནི་གོང་ས་མཆོག་ཕར་ཚུར་ཕེབས་ཡ་མ་ཐུབ་འདུག་ཟེར་བྱས་ནས་ད། དེ་ནས་བཟུང་ནས་ཨ་ནི་གོང་ས་མཆོག་ཡ་གི་ཕོ་བྲང་ནང་ལ་བཞུགས་བསྡད་ཡ་ཅིག་དང་། ཕོ་བྲང་བཞུགས་ན་ཡང་གོང་ས་མཆོག་གིས་ད་ཉིན་གཅིག་གི་སྐུ་གཟུགས་ཀྱི་འཕྲོད་བཞེས་ཀྱི་འཕྲོད་བསྟེན་དེ་ཚོ་ད་གནང་བ་རེད་དེ། ཡིན་ན་དེའི་རྗེས་ནང་ལོགས་ད་སྲིད་ཞི་ད་2021ལོ་ནང་ལོགས་ནས་ད་ང་ཚོ་འོས་བསྡུ་བྱས། འོས་བསྡུ་གི་རྗེས་སུ་ནང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གིས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཁྲིམས་དང་བཅས་པ་དེ་རྩིས་མེད་དང་བཙན་འཛུལ་བྱས། དེ་འདྲ་བྱས་པ་རེད། གོང་ས་མཆོག་གི་ཐུགས་ནས་ཡ་ཨ་ནི་ཕོག་ཐུག་ཤུགས་ཆེན་པོ་ཅིག་སོང་། ཨ་ནི་གོང་ས་མཆོག་དེའི་གི་ཐུགས་མ་བདེ་བ་བྱས། ཨ་ནི་དུས་རྐྱེན་བྱས་ནས་ཨ་ནི་ག་རེ་ལབ་དགོས་ཀྱི་ད་སྐུ་གཟུགས་དེ་སྐྱོ་པོ་ཆགས་འགྲོ་བསམ་ང་སེམས་ཐོག་ནས་ཡོད་ཀྱི་དོགས་པ་ཅིག་དེ་རེད། དེ་ལྟ་བུའི་གི་དོགས་པ་ཡོད་པ་སོང་ཙང་ངས་དུས་དང་རྣམ་པ་ཀུན་ཏུ་དྲ་རྒྱ་གི་ཐོག་ནས་སྐད་ག་རེ་བརྗོད་ཀྱི་ཡོད་རེད་ཟེར་བ་ཡིན་ན། རྣམ་པ་ཚོ་ཡ་བཙན་འཛུལ་བྱེད་སྟངས་དེ་འགྲིག་མ་སོང་། དེ་བྱེད་ལུགས་བྱེད་སྟངས་རྩ་བ་ནས་འགྲིག་མ་སོང་། གོང་ས་མཆོག་གིས་བཙུགས་བཞག་རྒྱུ་ཁྲིམས་དེ་རྩིས་མེད་བཏང་འགྲིག་མ་སོང་། ད་ཁྱོད་ཚོས་ཞོགས་པ་ཕོ་ཡིན་ན་དངོས་གནས་དྲང་གནས་མང་ཚོགས་ལ་ཤ་ཚ་ཏོག་ཙམ་དང་གོང་ས་མཆོག་བརྩི་བཀུར་ཏོག་ཙམ་ཡོད་ན། ཨ་ནི་ད་ལྟ་བར་དུ་ང་ཚོས་བྱེད་ལུགས་བྱེད་སྟངས་དེ་འགྲིག་མ་སོང་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནས་ཡ་ཐུགས་དགོངས་དྭངས་པ་གནང་རོགས་བྱོས་ཟེར་ད་དགོངས་སེལ་ཞུ་ཡ་དང་། རྒྱ་ཆེན་མང་ཚོགས་ཡིན་ན་རྣམ་པ་ཚོ་དགོངས་པ་མ་ཚོམ་རོགས་ཟེར། སྐབས་དེ་དུས་ནི་ང་ཚོ་ཁྲིམས་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་དཀའ་ངལ་མང་པོ་ཅིག་འོག་ནང་ལོགས་ནས་དེ་འདྲའི་གི་འཛུལ་དགོས་ཐུག་སོང་དགོངས་དག་ད་ང་ཚོ་དུས་ད་རེས་ཕན་ཆོད་རྣམ་པ་དག་པ་ཅིག་བྱེད་ཀྱི་ཡིན་ཟེར་འདུག་ཅན་ཅིག་ཁས་ལེན་ཅིག་བྱས་ཅིག་ཡོང་ན་བསམ་ང་རེ་བ་ཆེན་པོ་ཅིག་རྒྱག་གི་ཡོད། ད་སྤྱི་ཚོགས་འདི་བཙན་བྱོལ་སྤྱི་ཚོགས་འདི་རེ་བ་ཆེན་པོ་ཅིག་བརྗོད་ན་ཡང་ང་ཚོ་རེ་བ་བརྗོད་མཁན་དང་སྐད་ཆ་བཤད་མཁན་དེ་ཆུང་དྲགས། དེ་ནས་ཉན་མཁན་དེ་ཚོ་ཆེ་དྲགས་ཟེར་ན་མི་འདུག་ཡང་ན་ཉན་མཁན་དེ་ཚོ་ཚང་མ་དེ་ཡ་ག་ལབ་ཀྱི་རེད། ཅེས། ཆོས་དང་རིག་གཞུང་མི་རིགས་དང་དེ་ཚོ་བྲིས་དུས་ནང་ཁ་གིས་བཤད་པ་ཙམ་མ་གཏོགས་དོན་དངོས་སེམས་ཀྱི་ཐོག་ནས་ཚོར་བ་མེད་པ་བྱས་ནས་ནི་སྤྲེའུ་ཁྲོ་ཡ་རྐྱང་རྐྱང་མ་གཏོགས་དྲན་ཡ་མེད་མཁན་ཆགས་ནས་ཨ་ནི་འདུག་སེ་བྱས་ནས་གནང་བ་མེད་ཡིན་ན་ག་འདྲ་ཡིན་ན་བསམ། དེ་ཕན་ཆད་རེད་བསམ། ང་ཚོར་བ་དེ་གོ་གི་ཡོད་རེད་བསམ། དེ་འདྲ་སོང་ཙང་དེ་ནི་ངས་རེ་བ་བརྒྱབ་ནས་སྐད་མང་པོ་མང་པོ་མང་པོ་བརྗོད་པ་དེ་ཡིན་ན་ཕན་ཐོགས་གང་ཡང་བྱུང་གི་ཡོད་མ་རེད་ད། ད་ག་རེ་རེད་ཟེར་བ་ཡིན་ན། དེ་གི་ད་མཉམ་དུ་ནང་ད་ བཙན་འཛུལ་རིང་ལུགས་པ་དེ་གས་ཀྱིས་ཨ་ནི་མང་ཚོགས་ལ་གནོན་པ་དེ་ཚོ་ཨ་ནི་མགོ་སྐོར་བཏང་ནས། དེ་ནི་མར་འགྲོ་མང་ཚོགས་གནོན་པ་དེ་ཚོས་ཨ་ནི་ཁྱོད་ཁོ་ཚོས་ཡར་བཙན་འཛུལ་བྱས། དེ་ནི་མང་ཚོགས་ཀྱི་ཁྲོད་དུ་མར་སླེབས་པར་མང་ཚོགས་དེ་ཚོ་ལག་པ་བརྡབས། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ཁྱོད་རང་ཚོ་གཏོར་ཡི་གེ་དངོས་གནས་དྲང་གནས་ཧ་ལས་ཡག་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་ཁྲིམས་དེ་ཁྱོད་རང་ཚོ་གིས་རྩིས་མེད་གཙང་མ་བཏང་ཐུབ་པ་དེ་བྱས་རྗེས་ཡིན་མདོག་མདོག་ནང་བཞིན་འདུག་ཟེར་ལག་པ་བརྡབས་སྡོད་འདུག་དོ། ལག་པ་བརྡབས། དགའ་བསུ་ཞུ། ད་ངས་སྔ་མ་ནས་བརྒྱུད་རིམ་མང་པོ་ནང་ལ་བཤད། དེ་ལོ་རྣམ་པ་ཚོ་གིས་ག་རེ་བྱས་ཟེར་ན། མཉམ་ཞུགས་མ་བྱས། ཁོ་ཚོ་སླེབས་སོང་ན། མཉམ་ཞུགས་བྱས་ཁོ་ཚོ་མཉམ་དུ་ནང་འགྲོ་བ་ཡིན་ན་རྙོག་དྲ་ཅིག་རེད། ག་རེ་ཟེར་ན་བོད་ཀྱི་ནང་ལ་འགྲོ་ད་འདུག་བྱས་ན་ཁོ་ཚོ་རྒྱབ་སྐྱོར་གྱི་རྣམ་པ་ནང་ཅིག་ཆགས་འགྲོ། རྒྱབ་སྐྱོར་གྱི་རྣམ་པ་ཆགས་སོང་ན་ཨ་ནི་ད་ལྟ་ཁོ་ཚོའི་ནང་འཇོག་དེ་ཚོ་འགྲིག་འཇོག་གི་བཟོ་ལྟ་ནང་ཅིག་འདུག་བྱས་ན་ད་རྣམ་པ་དེ་འདྲ་ཅིག་ཐོན་འགྲོ་གི་རེད་ད། ད་ཁོ་ཚོ་དང་ང་ཚོ་འཛིང་འདུག་ན་ཆོག་ཟེར་གལ་ཡོད་མ་རེད། ད་ཤེས་ཚོར་ག་རེ་བྱས་ཟེར་ན། ཁོ་རང་ཚོ་བསམ་བློ་ཅིག་ཁུག་ཡོང་གི་རེད། ང་ཚོ་དགའ་བསུ་མ་ཞུས་ན་ཁོ་རང་ཚོ་དོན་ཏོག་ཙམ་པ་ཨ་ནི་ཅིག་རྒྱབ་སྐྱོར་མེད་མདོག་མདོག་བྱས་ནས་རེད། ད་བཏང་སྙོམས་སུ་བྱས་ནས་བཞག་པ་ཡིན་ན། ཉིན་གཅིག་ནས་ཁོ་རང་ཚོ་ལ་སེམས་ཅིག་ཁུག་ནས་ད་འདུག་སེ་བྱས་འགྱུར་བ་ཅིག་འགྲོ་གི་རེད་བསམ། དེ་འདྲ་ཡོང་སྲིད་ཀྱི་རེད་ཟེར། ད་ངས་རྒྱ་ཆེན་མང་ཚོགས་ནང་ལ་འདུག་སེ་ཞུ་གི་ཡོད། དེ་ཡིན་ན་རྒྱ་ཆེན་མང་ཚོགས་ཕན་ཐོགས་གང་ཡང་བྱུང་གི་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་མགོ་བདེ་ཐག་ཆོད་ནས་མི་མང་རྣམ་པ་དེ་ཚོ་མགོ་སྐོར་བཏང་ཐུབ་ཀྱི་ཡོད་ད། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་ལྟ་གི་སྐུ་གཟུགས་དེ་ང་ཚོས་མཐོང་ཚོད་བྱེད་ཡ་ཡིན་ན་སྐུ་གཟུགས་ཞེ་དྲག་གི་སྐྱོ་པོ་ནང་གི་འདུག་སེ་ཆགས་ཡོད་པ་དེ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་ནས་ཡ། ཨ་ནི་དགོངས་པ་དཀྲུག་ཡ་གི། ད་གནས་ཚུལ་ཆེན་པོ་ཞིག་བྱུང་བ་རེད། སྤྱིར་བཏང་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཐུགས་མ་བཟོད་པ་དང་འགལ་ཡོད་ཀྱི་མ་རེད་བསམ། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་གསུངས་འདུག་ནམ་རྒྱུན་ཡིན་ན། ད་དངོས་གནས་དྲང་གནས་གནས་ཚུལ་འདུག་བ་དེ། ཨ་ནི་སྔ་མ་ནས་ད་1959་ལོ་ནང་དུ་བྱུང་སོང་ཟེར། ད་ཚང་མ་ཤོར་སོང་ཟེར། ཡོངས་རྫོགས་ཤོར་སོང་ཟེར། ད་དེ་ལས་སྡུག་པ་ཅིག་གནས་ཚུལ་གང་ཡང་ཡོང་ཡ་ཡོད་མ་རེད། ད་ག་རེ་ཡིན་ནའི་གནས་ཚུལ་དེ་འདྲ་ཅིག་རེད། དེ་ལས་སྡུག་པ་གང་ཡང་ཡོང་ཡ་ཡོད་མ་རེད་ཟེར་གོང་ས་མཆོག་གིས་འདུག་བྱས་ནས་གསུངས་ཡོད་རེད། ཡིན་ན་གོང་ས་མཆོག་གིས་དེ་གསུངས་ཡིན་འདུག་ན། གོང་ས་མཆོག་གིས་ག་རེ་བྱས་ཟེར། ང་ཚོ་བཙན་བྱོལ་ནང་ལོགས་ནས་མི་མང་དེ་ཚོ་ནང་ཤ་ཚ་ན་ཡིན་དང་འདྲི་དེ་རེ་བ་ན་ཡིན་དང་དེ་འདྲ་ཅིག་ཀྱང་སྒྲིག་འཛུགས་དང་གང་ཟག་གི་ཆ་ནས་ཐུབ་ཚོད་ཀྱི་ཐོག་ནས་ཤུགས་ཆེན་པོ་ཅིག་བརྗོད་ནས་གོང་ས་མཆོག་གིས་དེ་འདྲ་བཙུགས་པ་རེད། ད་དེ་བཙུགས་དེ་གཏོར་ཡོང་དུས་དེ་གཏོར་མཁན་དེ་ཕྱི་ལོགས་ཀྱི་མ་རེད། ནང་ལོགས་ཀྱིས་གཏོར་གི་རེད། ཕྱི་ཡིས་གཏོར་བ་ལས་ནང་ལོགས་ཀྱིས་གཏོར་གི་རེད། བོད་ས་ཡོངས་སུ་རྫོགས་པ་རྒྱ་གིས་འཕྲོག་པ་ལས་ཀྱང་། ད་ལྟ་གི་སྒྲིག་འཛུགས་དེ་ནང་མི་གི། དེ་ཡང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་དངོས་གནས་དྲང་གནས་སྲུང་སྐྱོབ་སྤྲད་ཀྱི་ཚ་ནང་དེའི་འོག་ནས་ཡོང་འཇོག་གི་མི་དེ་ཚོ་སྤྲད་དེ་གི་མར་གཏོར་ནས། བཅའ་ཁྲིམས་དེ་ཚོ་ཚང་མ་རྩིས་མེད་བཏང་། དེ་ནང་གི་དམངས་གཙོ་ཀ་བ་གསུམ་ཀ་དེ་མར་རྩིས་མེད་བཏང་། རྩ་མེད་བཏང་འདུག་ཟེར་ཡ་ལེ། དེ་གོང་ས་མཆོག་ཕོག་ཐུག་ཆེ་ཙམ་འགྲོ་འོ་འགྲོ་ཟེར་འགྲོ་ཡོད་འོ་འགྲོ་ཟེར། ད་ང་སེམས་དོགས་པ་དེ་བྱེད། དེ་འདྲའི་གི་འགྲོ་ཡོད་པ་ཡིན་ན་ནི་གོང་ས་མཆོག་གི་དངོས་གནས་དྲང་གནས་ག་རེ་བྱས་ཟེར། གོང་ས་མཆོག་གི་སྐུ་གཟུགས་སྐྱོ་འགྲོ་ཡག་གི་རྒྱུ་རྐྱེན་གཅིག་ཡོང་100%ཐམ་པ་ཡོང་སྲིད་ཀྱི་རེད་ཟེར་དེ་རེད། གཅིག་བྱས། ད་གཉིས་པ་གཅིག་ནང་། ད་དེ་མ་ཚད་ག་རེ་བྱུང་བ་རེད་ཟེར། དེ་ཡི་གི་རྗེས་སུ་ཡང་། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡ། ཨ་ནི་ཁོ་རང་ནང་གི་བ་རེ་ཟེར་གི་དུས་ཡུན་དེ་འདྲའི་གི་མཚམས་འགའ་ཤས་ཅིག་ནང་ལོགས་ནང་གོང་ས་མཆོག་སྐུ་ཆམ་བཞེས་རེད། སྐུ་ཆམ་བཞེས་རེད་ཟེར་འདུག་ཅེས་གནས་ཚུལ་མང་པོ་ཅིག་བཤད་སོང་། གོང་ས་གཅིག་ནས་ཁོ་རང་ནང་བ་རེ་ཟེར་གི་ཛ་དྲག་གི་གནས་ཚུལ་དེ་འདྲ་ཡིན་གི་དུས་ཚོད་དེ་ཚོ་ཚང་མ་ནང་ལོགས་ནང་། ད་དགའ་ལྡན་ཕོ་བྲང་ནང་ལོགས་ནས་ཡ་བཙན་འཛུལ་བྱེད་མཁན་གྱི་རིགས་དེ་གས་ཁ་ཅིག་ལ། ཨ་ནི་ཅིག་སྤྱི་ཚོགས་ནང་ལ་བྱས་རྗེས་ཞེ་པོ་ཅིག་བཞག་ཡོད་རེད་མདོག་མདོག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡར་མཇལ་ཁ་བཏང་ཡང་ད་འདུག་སེ་བྱས་ནས་དགའ་ལྡན་ཕོ་བྲང་གི་ལས་ཀ་ད་དགའ་ལྡན་ཕོ་བྲང་གི་ནོར་འཁྲུལ་གྱི་ལས་ཀ་ག་རེ་གང་འཚམ་ཅིག་བྱས་སོང་ཙང་། དེ་ཡི་གི་རྐྱེན་བྱས་ནས་དེ་ཡི་གི་ཁྲོད་དུ་ནང་ལོགས་ནང་གོང་ས་མཆོག་སྐུ་ཆམ་བཞེས་རེད། སྐུ་ཆམ་བཞེས་ལབ་མ་གཏོགས་མི་མང་པོ་ཅིག་གིས་ད་གོང་ས་མཆོག་ནི་སྐབས་དེ་དུས་ནས་ཀོ་རོ་ན་བ་རེ་སི་བཞེས་ཡོད་རེད་ཟེར་འདུག་སེ་བྱས་ནས་བཤད་འདུག་ཡོད་ར། ད་བཞེས་ཡོད་པ་དང་མེད་པ་ང་ཚོས་གསལ་པོ་ཧ་གོ་མ་ཐུབ། ཡིན་ན་སྐབས་དེ་དུས་གོང་ས་མཆོག་གིས་ད་གཡས་གཡོན་གྱི་ཨ་ནི་ཨམ་ཆི་ལགས། ཨམ་ཆི་རྟ་མགྲིན་ལགས་དང་ཨ་ནི་ཨམ་ཆི་ཚེ་བརྟན་ལགས་རྣམ་པ་ཚོ་གིས་ཤེས་མགོ་ཚོས་ཡོད་ར། དེ་སྐད་རེད། སྐུ་ཆམ་ཡིན་ཀོ་རོ་ན་བ་རེ་སི་ཡིན་ག་རེ་ཡིན། ཡིན་ནའང་ཀོ་རོ་ན་བ་རེ་སི་དེ་ད་ང་ཚོ་སུ་ལ་ཕོག་པ་ཡིན་ན། དེ་གི་གནས་ཚུལ་དེ་ད་ལྟ་གནས་ཚུལ་ཆུང་ཆུང་ཆགས་ཡོད་མ་རེད། ང་ཚོའི་སྤྱི་ཚོགས་ནང་ལོགས། ཀོ་རོ་ན་བ་རེ་སི་ཕོག་ཚར་མཁན་གྱི་མི་དེ་ཚོས་ཀྱི་གཟུགས་པོ་དེ་སྔ་མའི་སྔ་ལུགས་ཀྱི་གནས་མི་ཐུབ་བ། སྔ་མའི་སྔ་ལུགས་གནས་མི་ཐུབ་བ་བྱས་ནས་དེ་ཡི་གི་རྐྱེན་བྱས་ནས་ཨ་ནི་ཐོ་ལོ་གུ་ལི་མང་པོ་ཅིག་ཤི་འགྲོ་གི་ཡོད། ཀོ་རོ་ན་བ་རེ་སི་གི་ད་ཤུགས་རྐྱེན། ཀོ་རོ་ན་བ་རེ་སི་སྔ་མ་ན་མྱོང་ན་ཡང་དེ་ཡི་གི་ཤུགས་རྐྱེན་གྱི་འབྲས་བུ་བྱས་ནས་ད་ལྟ་ཡིན་ན་ཐོ་ལོ་གུ་ལི་མི་མང་པོ་ཞེ་པོ་ཅིག་ཤི་འགྲོ་གི་ཡོད། སྤྱི་ཚོགས་ནང་ལོགས་དེ་ཡང་འདྲ་ར། ང་ཚོ་གསལ་པོ་ར། དེ་རྒྱལ་ཁབ་སོ་སོའི་གི་གྲངས་ཐོ་ནང་ལོགས་ནང་ཁུངས་སྐྱེལ་བྱས་ཐུབ་ཡོད་ར། འཕྲོད་བསྟེན་གྱི་སྡེ་ཚན་གྱི་ཐོག་གི། ཤི་རྐྱེན་ག་རེ་ཡིན་པས། ད་དེ་གས་བྲིས་དེ་གི་ཚང་མ་གི་འབྲས་བུ་དེ་ཚོ་མཐའ་དག་ལ་ཅིག་ལྟོས་ནས་ང་ཚོས་ལྟ་བ་ཡིན་ན། གོང་ས་མཆོག་ད་སྐུ་གཟུགས་ཏོག་ཙམ་ཞེ་དྲག་གི་སྐྱོ་པོ་འདྲ་བོ་ནས་འདི་འདྲས་ཀྱི་ཆགས་དགོས་ཡག་གི་རྒྱུ་རྐྱེན་དེ་ག་བ་ལ་ཐུག་ཡོད་རེད། དྲི་བ་དེ་ད་ང་ཚོ། ཡིན་ནའང་ངས་ད་ལྟ་གི་དེ་གཉིས་དེ། ངེད་ཀྱི་ཆ་ནས་ང་ཚོའི་མིག་དང་རྣ་བ་ལ་འཛུལ་ཡི་གི། ཤུགས་རྐྱེན་ཡོང་སྲིད་རུང་གི་ཆ་དེ་གཉིས་གཉིས་ཀ་དེ་རེད། དེ་གཉིས་ཀ་དེ་གཉིས་ཀ་གི་སྲིད་ད། བཙན་འཛུལ་བྱས་པ་དེ་གོང་ས་མཆོག་གི་ཐུགས་ལ་ཕོག་ཐུག་འདྲ། ཐུགས་ལ་ཕོག་ཐུག་འདྲ་སོང་ན་དངོས་གནས་དྲང་གནས་མི་ཟེར་བ་དེ་སེམས་ནང་ལ་ཕོག་ཐུག་འདྲ་སེམས་ཁྲལ་ཞེ་པོ་ཅིག་ཆགས་སོང་ན། ལུས་དེ་རང་བཞིན་གྱིས་ཉམས་འགྲོ་གི་འདུག་གཅིག་དེ་གཅིག་ཡིན་སྲིད་ད། གཉིས་པ་གཅིག་དེ་ག་རེ་ཡིན་སྲིད་ཟེར། སྐབས་དེ་དུས་ནང་ཀོ་རོ་ན་བ་རེ་སི་དེ་ཚོ་སྐབས་སུ་ནང་ལོགས་ནང་མང་པོ་ཅིག་གིས་མཇལ་ཁ་བཏང་ཡིན་མདོག་མདོག་མཇལ་ཁ་འགྲོ་ཡིན་མདོག་མདོག་འདུག་སེ་བྱས་ནས་ཀོ་རོ་ན་བ་རེ་སི་སྐབས་སུ་འགྲོ་སོང་། དེའི་སྐབས་སུ་གོང་ས་མཆོག་ནས་ཀོ་རོ་ན་བ་རེ་སི་སྐུ་ཡོད་སྲིད་ཀྱི་ད། ད་དེའི་གི་རྐྱེན་བྱས་ནས་སྐུ་ཡོད་པ་ཡིན་ན་དེའི་རྐྱེན་བྱས་ནས་ཨ་ནི་ད་ལྟ་གི་སྐུ་གཟུགས་དེ་སྐྱོ་རུ་འགྲོ་ཡག་གི་རྒྱུ་རྐྱེན་གཅིག་དེ་ཡོང་སྲིད་ཀྱི་ད། དེ་རེད། ད་ཡིན་ན་དེ་ཚོ་བྲིས་ཏེ་ང་ཚོ་ཞིབ་འཇུག་བྱས་ཚར་གི་གཞི་རྩ་རེད་ད། དེ་མེད་ན་གོང་ས་མཆོག་གི་སྐུ་གཟུགས་ཐང་པོ་དེ་འདྲ་ཅིག་ཡོད་རེད། 2021་ནང་ལོགས་ནས་24་བར་དུ་ལོ་གསུམ་ནང་ལོགས་ནང་སྐུ་གཟུགས་ཧབ་ཏུ་སྐྱོ་པོ་དེ་འདྲ་ག་འདྲ་ཅན་ཆགས་རེད། དེ་ཚོ་བྲིས་ཀྱི་གནས་ཚུལ་དེ་ཚོ་དགའ་ལྡན་ཕོ་བྲང་གི་ཐུགས་འགན་བཞེས་མཁན་དེ་ཚོས་དངོས་གནས་བྱེད་ཡག་ཡིན་ན། མགོ་ན་མིག་ལས་ཀ་ཅིག་ལས་ཡག་ཡིན་ན་དེ་ཚོ་ཚང་མ་དེ་གསལ་པོ་བཤད་དགོས་རེད། གསལ་པོ་མང་ཚོགས་ནང་ལོགས་ནང་། མང་ཚོགས་ནང་ལོགས་ནང་གསལ་པོ་མ་བཤད་པ་ཡིན་ན་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཁྱོད་རང་ཚོ་སྒེར་ཁ་ཤས་ཅིག་བདག་རེད་མདོག་མདོག་བྱས་ནས་སྒེར་གཅོད་ཀྱི་བསམ་པ་དེ་འདྲ་གི་ཁུར་གི་འདུག་ཟེར་མང་ཚོགས་ཀྱིས་དེ་དྲན་སྲིད་ཀྱི་རེད། ཡིན་ན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ། ཨོ་ད་ཁྱོད་རང་ཚོ་ནང་དགའ་ལྡན་ཕོ་བྲང་སྡོད་མཁན་གྱི་མི་ཁ་ཤས་ཅིག་བདག་འཇོག་རེད་ཟེར་བདག་འཇོག་རྩ་བ་ནས་མ་རེད་ད་དེ། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་ཚོ་བོད་མི་ཡོངས་ཀྱི་ཨ་ནི་ཆོས་ཕྱོགས་བརྩི་བ་ཡིན་ལྷ་སྐལ། འཕགས་མཆོག་སྤྱན་རས་གཟིགས་མི་ཡི་གི་རྣམ་པར་རོལ་པ། བོད་མི་ཡོངས་ཀྱི་གི་ལྷ་སྐལ་རེད་ད། ང་ཚོ་བོད་སྤྱི་ཡི་གི་ཨ་ནི་དེར་ད། ཨོ། ག་ག་ལོ། རྒྱུ་ནོར་ཟེར་ན་མི་འདུག་ཅ་ལག་ཟེར་ན་མི་འདུག་ནོར་བུ་ཟེར་ན་མི་འདུག་དུག་སེ་རེད་ད། མ་གཏོགས་ཡང་དགའ་ལྡན་ཕོ་བྲང་ནང་ལོགས་ནང་མི་ཁ་ཤས་ཅིག་གིས་ཡི་གེ་ནང་ཡ་ཅིག་སྐུ་ཕྱྭ་ན་གཅིག་གཉིས་ཙམ་རག་འདྲ་རེད། སོ་སོ་མི་གཅིག་གཉིས་ཙམ་བདག་འདྲ་ཡོད་བསམ་བསམ་དེ་འདྲའི་གི་སྣང་བ་འཁོར་ཤོག་ད། ཨ་ནི་ང་ཚོ་ག་ལབ་གི་བ་ཤི་ན་སྨྱོན་པའི་གི་རྒྱུན་ཆད་གི་མ་རེད་ད་ཟེར་ཏེ། དེ་རེད། དེ་འདྲ་སོང་ཙང་དགའ་ལྡན་ཕོ་བྲང་གི་ངོས་ནས་ཡིན་ན། འདི་འདྲ་གི་གོང་ས་མཆོག་གི་སྐུ་གཟུགས་ཀྱི་ད་གནས་སྟངས་ཅིག་ཡོད་ར། ཁྱོད་རང་འགྲོ་ལུགས་འགྲོ་སྟངས་དེ་ཚོ་དེ་མཉམ་ཐོག་ནས་སྨན་པ་ཡོད་ཡོད་པ་རེད། དེའི་ཁ་ཐུག་ནས་ཤུགས་རྐྱེན་ག་རེ་གི་ཐོག་ནས་འགྲོ་སོང་ག་འདྲ་འགྲོ་སོང་དེ་ཚོ་ཚང་མ་དེ་གསལ་བཤད་ཡག་པོ་ཅིག་དགོས་ཀྱི་འདུག་ད་ལྟ་ང་ཚོའི་མཐོང་ཚུལ་ནི་ག་རེ་ཟེར་ན་གོང་ས་མཆོག་གི་སྐུ་གཟུགས་དེ་ད་ཞེ་དྲག་གི་ཨ་ནི་ཅིག་ང་ཚོ་བློ་ཡུལ་ནས་མ་ཤོང་བ་དང་ག་རེ་བྱས་ནས་བྱུང་ཡོད་མ་རེད་ཟེར་ན། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དགུང་གྲངས་113་ཙམ་བཞུགས་ཡག་གི་ཞལ་བཞེས་ཡོད་དེ། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གི་གསུང་སྟངས་ནང་ང་ཚོས་བལྟས་པ་ཡིན་ན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གིས་དེ་འདྲས་ཅིག་བཞུགས་ཐུབ་ཡག་གི་རེ་བ་ཡོད། ཡིད་ཆེས་ཡོད། གཉིད་ལམ་ཡིན་ན་བཟང་པོ་གཏོང་གི་འདུག་དཔལ་ལྡན་བླ་མའི་གི་ད་ག་རེ་ལབ་དགོས་ཀྱི་དེ་འདྲས་ཀྱི་གཟིགས་སྣང་ལ་སོགས་པའི་གི་འདུག་བྱས་ནས་མང་པོ་ཡོང་གི་འདུག་རྟགས་མཚན་མང་པོ་ཡོད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་འདུག་གསུངས་པ་ནང་བཞིན་གྱི། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་འདྲས་ཀྱི་བཞུགས་ཐུབ་ཡག་གི་ང་ཚོར་གདེང་ཚོད་དང་སྤོབས་པ་ནང་བཞིན་ཡང་2021་གི་གང་ནང་ལོགས་ནས་ང་ཚོར་མང་པོ་ཅིག་ཡོད་འདིར། ག་རེ་ཟེར་ན་གོང་ས་མཆོག་སྐུ་གཟུགས་ཕྲ་མདོག་ཁ་པོ་ཞེ་པོ་ཅིག་ཡོད། ད་ག་ཚོད་ཡིན་ན་བཞུགས་ཚར་སང་སང་ན་བཞུགས་ཐུབ་ཚར་སང་སང་། ད་ལྟའི་གི་2021་ནང་ལོགས་ནས་ད་2024་གི་བར་གྱི་དེ་ནང་ལོགས་ནས་ཧབ་ཏེ། ང་ཚོའི་མཐོང་ཚུལ་ནི་ཡིན་ན་གོང་ས་མཆོག་སྐུ་གཟུགས་དེ་ཏོག་ཙམ་སྐྱོ་མདོག་ཁ་པོ་ཞེ་པོ་ཅིག་སྐྱོ་མདོག་ཁ་པོ་ནང་ཅིག་འདུག་སེ་བྱས་ནས་ང་ཚོས་ད་ང་ཚོའི་མཐོང་སྣང་ཆ་བཞག་པ་ཡིན་ན་དེ་འདྲ་ཅིག་ཆགས་རེད། དོན་དངོས་ཀྱི་ཐོག་ནས་ནི་ཡང་སྐྱོ་པོ་འགྲོ་ཡོད་དང་མེད་དང་དེ་ཚོ་བྲིས་ཏེ་ང་ཚོ་སྨན་པ་དང་ཞིབ་འཇུག་པ་དེ་ཚོ་གིས་ད་བཤད་ནུས་ཡ་རེད་མ་གཏོགས་ང་ཚོའི་གི་མཐོང་སྣང་ཆ་བཞག་ཡ་ཡོད་མ་རེད། ཡིན་ན་ང་ཚོར་སྣང་དང་མཐོང་སྣང་དེ་འདུག་སེ་བྱས་ནས་བྱུང་སོང་། 2021 2024་བར་དུ་གོང་ས་མཆོག་གི་སྐུ་གཟུགས་ཀྱི་གནས་སྟངས་དེ་ཧབ་ཏུ་སྐྱོ་པོ་ཞེ་པོ་ཅིག་འགྲོ་བ་དེ། དེའི་ཐོག་ནས་ཨ་ནི། ཡང་ན་བླ་རྒན་ཁྱོད་རང་གི་ལྟ་སྟངས་དང་དེ་ཚོ་ཚང་མ་འཁྲུལ་སྣང་རེད་ཟེར། ཡང་ན་དེའི་ནང་ལོགས་ནས་དེའི་ཚོ་སྐྱོ་རུ་འགྲོ་སོང་སྐྱོ་རུ་འགྲོ་ལུགས་འགྲོ་སྟངས་འདུག་སེ་ཡིན་ཟེར་དགའ་ལྡན་ཕོ་བྲང་གི་ངོས་ནས་གསལ་བཤད་དགོས་ཀྱི་ཡོད་ཟེར་དེ་རེད། དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་ཚོ་བོད་མི་ཡོངས་ཀྱི་གི་ལྷ་སྐལ་ང་ཚོ་བོད་མི་ཡོངས་སུ་རྫོགས་པ་ལ་བདག་འཇོག་ཅིག་རེད་མ་གཏོགས་དགའ་ལྡན་ཕོ་བྲང་ནང་ལོགས་ཀྱི་མི་ཁ་ཤས་ཅིག་ལ་བདག་འཇོག་མ་རེད་ད་ཟེར་དེ་ངས་གསལ་པོ་ཞུ་འདོད་བྱུང་ཡོད་རེད། དེ་རེད། དེ་འདྲ་སོང་ཙང་ཁྱོད་རང་ཚོ་གི་ཡིན་ན་ད་ག་རེ་ལབ་དགོས་ཀྱི་རེད། དགའ་ལྡན་ཕོ་བྲང་ནང་ལོགས་ནང་ད་རྣམ་པ་ཚོ་གི་ཡང་ཚང་མ་སྡུག་པ་དེ་འདྲས་ལབ་མེད། རྣམ་པ་ཚོ་དགའ་ལྡན་ཕོ་བྲང་ནང་ལོགས་ཐུགས་འགན་བཞེས་རེད། ཨ་ནི་ད་དེའི་ཐོག་ནས་སྐུ་ངལ་ཡོད་རེད། དཀའ་ལས་བརྒྱབ་པ་ཡོངས་སུ་རྫོགས་པ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་དེ་འདྲས་ཀྱི་ཚང་མ་གྱི་ག་ལ་བཟང་པོ་ལ་ཨ་ནི་བཟང་ནན་དང་ངན་པ་ལ་ང་ཚོ་ངན་ནན་ཡོད་རེད། རྣམ་པ་ཚོ་བཟང་པོ་དང་ཆ་ལེགས་པ་གང་བྱས་པ་ཚང་མ་ནི་རྗེས་སུ་ཡི་རང་དང་དགའ་བ་སྒང་ནས་ང་ཚོས་སྨོན་ལམ་ཡར་བརྒྱབ་པ་ང་ཚོས་དེ་སྡུག་ཡ་གཞན་མེད་ན་སྨོན་ལམ་ཡིན་ན་རྒྱག་གི་ཡོད། ཡིན་ན་སྡུག་ས་གི་གནས་སྟངས་ཁ་ཤས་ཅིག་དེ་རྣམ་པ་ཚོ་གི་ཡང་ཅིག་ཨོ་ཅ་ཅ་ཆོ་ཆོ་ན་ཅིག་འདུག་བྱས་འདི་ན་དེ་ཏག་ཏག་སྡོད་གི་མི་འདུག་ཟེར་བསམ་ཚུལ་སྟོན་ཡོད་འགྲོ་བསམ་ཚུལ་སྟོན་གི་ཡོད་ཟེར། ད་འདུག་སེ་ཅིག་ཞུ་འདོད་བྱུང་། ད་རེས་ང་འདིའི་ཐོག་ནས་བཅར་ནས་ད་ནང་ང་ཚོ་ག་རེ་ལབ་དགོས་ཀྱི་རེད། ཨོ། མི་དང་སྣང་བ་ནང་འཛིན་གནས་ཚུལ་ལེའུ་23་པའི་འདིའི་ཐོག་ནས་འདུག་སེ་བྱས་ནས་ད་གནས་ཚུལ་དེ་ཞུས་པ་ཡིན། དེ་ནས་ད་ཁ་སང་གི་ང་ཚོས་ད་གོང་ས་མཆོག་གི་སྐུ་པར་དེ་མཇལ་བ་ཡིན་ན། ང་ཡིན་ན་སེམས་པ་ཞེ་དྲག་གི་ད་སྐུ་པར་དེ་མཇལ་དུས་ཕྱོགས་གཅིག་ནས་གོང་ས་མཆོག་སྐུ་པར་མཇལ་རེ་དགའ་གི་ཡོད་ལ། ཕྱོགས་གཉིས་ནས་ག་རེ་ཟེར་གོང་ས་མཆོག་གི་ཨ་ནི་སྐུ་པར་དེ་ནང་ལོགས་ནང་ད་གོང་ས་མཆོག་གི་ག་རེ་ལབ་དགོས་ཀྱི་རེད། མ་སྟོན་སྐུ་གཟུགས་ཀྱི་གནས་སྟངས་དེ་ཚོ་ཅིག་ད་སྐུ་པར་ནང་ལོགས་ནང་མཇལ་བ་དེ་ཏོག་ཙམ་ཅིག་ད་ཧ་ལས་ཡག་གི་ད་ག་ལ་བློ་ཡུལ་མ་ཤོང་བ་ན་སེམས་སྡུག་བསྔལ་ཆེན་པོ་སྟེར་མཁན་ན་དེ་འདྲས་ཅིག་ཆགས་ཡོང་འདུག་དེའི་ཆ་ནས་འདུག་སེ་བྱས་ནས་རྣམ་པ་ཚོ་གི་མདུན་དུ་ནང་ང་ནི་སེམས་དྲན་དགོས་ཡ་དེ་བཤད་དགོས་ངེས་རེད། སྤྱི་ཚོགས་ནང་ལ་འདུག་སེ་བྱས་ནས་བཤད་དགོས་ངེས་རེད། མ་བཤད་བཤད་རེད་སོ་སོ་ཅིག་ཡང་ཅིག་སེམས་པ་ནང་ལོགས་གུ་ཡངས་ན་ཅིག་འགྲོ་གི་འདུག་ཡིན་ནའང་གཞན་ཡང་ང་ཚོ་ག་རེ་ལབ་ཟེར་ན་དེ་རེད། བརྗོད་དོན་ང་ཚོས་བསམ་བཏང་ར་བསམ་བཏང་ར། སངས་རྒྱས་བཅོམ་ལྡན་འདས་དང་ཤཱ་རིའི་བུ་གཉིས་ཉིན་གཅིག་ཕེབས་སྐབས་སུ་ཤཱ་རིའི་བུ་སྤྱན་ཆབ་ཞེ་དྲག་གནང་སོང་ལ། སྐབས་དེ་དུས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ཁྱོད་དེ་འདྲ་གི་སྤྱན་ཆབ་གནང་ནས་བྱུང་དགོས་ཡ་ག་རེ་བྱས་རེད་ཟེར། སེམས་ཅན་དམྱལ་བ་སྐྱེ་འགྲོ་གི་འདུག་ཟེར། ཨ་ནི་སྐབས་དེ་དུས་སངས་རྒྱས་ཀྱིས་སེམས་ཅན་ལས་ཀྱི་དབང་གིས་འཁོར་བ་ལ་སྐྱེ་བ་རེད་ཟེར། དམྱལ་བ་ལ་སྐྱེ་བ་རེད་ཟེར། ཤཱ་རིའི་བུ་མྱ་ངན་མ་བྱེད་ཅིག་ཟེར་དུ་གསུངས་འདུག་གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གལ་ཏེ་བཅོས་སུ་ཡོད་ལ་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་ཅི་ཞིག་བྱ་ཟེར། ད་འདུག་སེ་བྱས་ནས་གསུངས་འདུག་གསུང་དེ་སྐད་བྲིས་ཏེ་ང་ཚོས་བསམ་བཏང་ཤིང་གཏོང་ཤིང་བྱ་བ་ཡིན་ན། ད་དངོས་གནས་དྲང་གནས་ལས་དབང་རེད་ཟེར་གི་དེ་རིགས་ཐོག་ཕར་ཅིག་བྱས་ན་ཡང་སོ་སོ་སེམས་ནང་ལོགས་དེ་ཅིག་ལྷོད་ལྷོད་ན་ཅིག་ཡོང་ཡག་གི་གཞི་རྩ་ན་ཆུང་ཆུང་ཅིག་དེ་ཡོད་དེ་ནི་ཡིན་ནའང་དེ་གི་ང་ཚོ་སེམས་གཏིང་མ་ཅིག་ཟུག་ཐུབ་མི་འདུག་དེ་འདྲ་གི་ཅིག་ད་གོང་ས་མཆོག་དེ་འདྲ་གི་ཡ་ད་ག་ལོག་གི་ཅིག་ཨ་ནི་སྐུ་པར་དེ་ཚོ་ནང་ལོགས་ཅིག་གོང་ས་མཆོག་སྐུ་སྒེར་གྱི་རྣམ་པ་ན་ཞེ་པོ་ཅིག་ད་འདུག་སེ་བྱས་དོན་དུ་ཡ་དེ་སྐད་བྲིས་ཏེ་ཨ་ནི་ཅིག་བདུད་བཞི་གི་ལས་ཀྱི་དབང་གིས་ཡིན་ན་ཡང་། ཡང་ག་རེ་བྱས་ཟེར་ན་ཡང་དེའི་ཐོག་ནས་སེམས་གཙོ་གི་ཐོག་ནས་ཏོག་ཙམ་འདུག་སེ་བྱས་ནས་ཨ་ནི་ཅིག་ང་ཚོ་ག་རེ་ལབ་ཀྱི། ཉེར་ལེན་ལས་ཡིན་ན་ལྷན་ཅིག་བྱེད་རྐྱེན་གྱི་རྐྱེན་གཅིག་ཏུ་དེ་ཚོར་ཏོག་ཙམ་ཅིག་བཟོ་ལྟ་སྤྲད་ཡ་ཡོད་འགྲོ་བསམ་ན། ལྷན་ཅིག་བྱེད་རྐྱེན་གྱི་རྐྱེན་དེ་སྐད་བྲིས་དུས་ནང་ཏོག་ཙམ་ཅིག་ཕར་འཐེན་ཡ་དང་ཡར་འཐེན་ཡ་དང་མར་འཐེན་ཡ་གི་གནས་སྟངས་ཅིག་ཡོད་པ་དེ་ང་ཚོའི་གི་གཞུང་ལུགས་ནང་ལོགས་ནས་ད་བཤད་འདི་གི་རིགས་པའི་གི་འགྲོས་ཟེར་ན་མི་འདུག་ད་དེ་འདྲ་གི་རིགས་སྣང་གི་འགྲོས་ཟེར་ན་མི་འདུག་དེ་འདྲ་གི་གནས་སྟངས་ཆགས་ཡོད་ར། དེ་སྐད་ལ་ལྟོས་ནས་ཨ་ནི་ཅིག་འདུག་སེ་བྱས་ནས་ད་ཚོར་བ་འདྲ་བོ་ཅིག་སྐད་ཆ་འདུག་སེ་བྱས་ནས་ཨ་ནི་ཞུ་ཞོག་སོང་། ཨ་ནི་རྣམ་པ་ཚང་མ་གི་ཅིག་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་ག་ལབ་དགའ་ལྡན་ཕོ་བྲང་ངོས་ནས་ཡིན་ན་དེའི་ཐོག་ནས་ཨ་ནི་ཅིག་གསལ་པོ་ཅིག་མང་ཚོགས་ནང་ལོགས་ན་ཡག་པོ་ཅིག་གསུང་ཐུབ་ཡག་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ནས་ཡ་ཨ་ནི་ཅིག་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བ་ཤོག་ཚང་འདིར་བཞག་ཡིན།